བར་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཛམ་གླིང་གི་རྒྱལ་ཁབ་G20ཚོགས་ཆེན་གྱི་སྐབས་དེར། རྒྱ་གར་གྱི་ལས་ཐོག་BJPསྲིད་གཞུང་ནས་སྐབས་དེའི་གཞུང་འབྲེལ་གྱི་མགྲོན་ཤོག་གི་ནང་ད་ལྟའི་རྒྱལ་ཁབ་ཀྱི་མིང་ཚིག་Indiaཞེས་པ་དེ་བེད་སྤྱོད་མ་བྱས་པར་Bharatཞེས་བྲིས་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་མཆོག་ལ་ཡང་Indiaམིན་པར་Bharatགྱི་སྲིད་འཛིན་ཞེས་བཀོད་ཡོད་པ་དེས་རྒྱ་གར་གྱི་ནང་མང་ཚོགས་ཀྱི་ཁྲོད་གླེང་མོལ་མང་པོ་ཞིག་ཡོང་བཞིན་པ་རེད་འདུག། ཉེ་བའི་ཆར་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཀོང་རེས་ཚོགས་པའི་ཚོགས་གཙོ་སྐུ་ཞབས་ར་ཧུལ་གྷན་དྷི་མཆོག་ནས་ཀྱང་ཁོང་བར་ལམ་ཡུ་རོབ་ཀྱི་ཁུལ་དུ་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་འཐུས་མི་དང་འགྲོ་བ་མིའི་ཐོབ་ཐང་ལ་དོན་གཉེར་ཅན། དེ་བཞིན་ཁུལ་འདིར་བཞུགས་པའི་རྒྱ་གར་གྱི་མི་མང་ལ་སོགས་པར་མཇལ་འཕྲད་ལ་ཕེབས་པའི་སྐབས་དེར། ད་ལྟའི་ལས་ཐོག་གི་སྲིད་གཞུང་དང་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་སྐྱོན་བརྗོད་ཤུགས་ཆེ་ཞིག་ཞུས་པ་དང་སྦྲགས། མིང་ཚིག་བརྗེ་རྒྱུའི་གནད་དོན་དེ་ནི་རྒྱ་གར་གྱི་མི་རིགས་ནང་ཁུལ་གྱི་འཆམ་མཐུན་ལ་གནོད་པའི་ལས་གཞི་ཞིག་ཡིན་པ་དང་། ཁོང་ཚོས་ཀྱང་དེའི་ལན་དུ་ཆབ་སྲིད་ཚོགས་པ་24ལས་མང་བའི་མཐུན་ཚོགས་ཤིག་ནས་ད་ལྟ་འཛམ་གླིང་གང་སར་བེད་སྤྱོད་བྱེད་བཞིན་པའི་མིང་ཚིག་Indiaཞེས་པ་དེ་དབྱིན་སྐད་དུ་Indian National Developmental Inclusive Allianceཞེས་རྒྱ་གར་གྱི་ནང་ཡར་རྒྱས་དང་ཆོས་ལུགས་སྣ་ཚང་དང་ལྡན་པའི་རྒྱལ་ཁབ་མཚོན་གྱི་ཡོད་པའི་ལས་གཞི་ཞིག་སྤེལ་གནང་གི་ཡོད་པ་གསུངས་གནང་འདུག། སྤྱིར་རྒྱ་གར་གྱི་རྩ་ཁྲིམས་ནང་དུ་རྒྱ་གར་རྒྱལ་ཁབ་མཚོན་པའི་མིང་ཚིག་Indiaདང་Bharatགཉིས་ཀར་འབྲི་སྲོལ་ཡོད་པ་མ་ཟད། Hindustanཡང་འབྲི་སྲོལ་ཡོད་པ་རེད་འདུག། རྒྱ་གར་གྱི་གཞུང་དང་གྲོས་ཚོགས། ཚོགས་པ་སྒྲིག་འཛུགས། དེ་བཞིན་མང་ཚོགས་ནས་ཀྱང་མིང་གསུམ་པོ་གང་རུང་ཞིག་བེད་སྤྱོད་བྱེད་སྲོལ་ཡོད་ཀྱང་། འཛམ་གླིང་གང་སའི་མང་ཚོགས་དང་གཞུང་ལ་སོགས་པས་Indiaཞེས་པ་དེ་བེད་སྤྱོད་བྱས་ཏེ་ཁྱབ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། སྤྱིར་Bharatཞེས་པ་དེ་རྒྱ་གར་གྱི་གནའ་སྔ་མོ་ད་ནས་བརྩིས་པའི་མི་ལོ་2000ཙམ་གྱི་གོང་བྱུང་བའི་སྐད་ཡིག་Sanskritནས་མར་ཕབ་པ་ཞིག་ཡིན་པ་དང་། དེ་ནི་སྐབས་དེའི་ས་ཆའི་བབ་Bharatvarshaཞེས་པའི་ད་ལྟའི་རྒྱ་གར་གྱི་ས་ཆའི་བབ་ལས་ཀྱང་ཞེ་དྲག་གི་ཆེ་བ་ཞིག་ཡོད་པ་དེ་མཚོན་གྱི་ཡོད་པ་རེད་འདུག། ད་ལྟའི་ལས་ཐོག་BJPགཞུང་ནས་རྒྱ་གར་གྱི་ནང་དེ་སྔ་ཁ་ཆེའི་ཆོས་ལུགས་ཀྱི་རྒྱལ་རྒྱུད་དང་དབྱིན་ཇིའི་བཙན་འཛུལ་སྐབས་སུ་བཏགས་པའི་མིང་ཚིག་མང་པོ་ཞིག་ལ་འགྱུར་བ་བཏང་བ། དཔེར་ན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་Mughal Gardenཞེས་པ་དེར་ཧིན་རྡུའི་མིང་ཚིག་Amrit Udyanལ་བསྒྱུར་བ་སོགས་ཡིན་པ་རེད་འདུག། གནད་དོན་དབྱེ་ཞིབ་པ་དང་གཞན་མང་པོས་དེ་ནི་ད་ལྟའི་ལས་ཐོག་སྲིད་གཞུང་ནས་དེ་སྔ་རྒྱ་གར་གྱི་ནང་ཁ་ཆེའི་རྒྱལ་རྒྱུད་མུ་གལ་ནས་མི་ལོ་300ཙམ་གྱི་རྒྱལ་རབས་ལོ་རྒྱུས་རྣམས་ནག་བསུབ་བཏང་སྟེ་མེད་པ་བཟོ་རྒྱུའི་ཇུས་ངན་ཞིག་ཡིན་པ་གསུང་གི་ཡོད་པ་རེད་འདུག། ཡང་ཁག་ཅིག་ནས་འཛམ་གླིང་གི་ནང་རྒྱ་གར་རྒྱལ་ཁབ་མཚོན་ཐུབ་པའི་མིང་ཚིག་ཡོངས་གྲགས་ཆེ་ཤོས་དེ་Indiaཞེས་པ་དེ་ཡིན་པ་དང་། གལ་ཏེ་དེ་དག་མེད་པ་བཟོས་པ་ཡིན་ན། རྒྱལ་སྤྱིའི་ནང་ད་བར་རྒྱལ་ཁབ་ཀྱི་ལེགས་པའི་ཆ་མང་པོ་ཞིག་མིང་ཚིག་Indiaབརྒྱུད་དེ་མཚོན་ཐུབ་ཀྱི་ཡོད་པ་དེ་ཆུད་ཟོས་སུ་འགྲོ་ཉེན་ཡོད་པ་ཡང་གསུང་མཁན་མི་ཉུང་བ་ཞིག་ཡོད་པ་རེད་འདུག། ཡིན་ན་ཡང་BJPཆབ་སྲིད་ཚོགས་པས་མིང་ཚིག་Indiaཞེས་པ་དེ་དེ་སྔ་རྒྱ་གར་དབྱིན་ཇིའི་བྲན་གཡོག་འོག་ཏུ་གནས་པའི་གཉན་འཕྲང་ཅན་གྱི་དུས་འདི་དྲན་གསོ་བྱེད་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་དང་། ཁོང་ཚོའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་མིང་ཚིག་དེ་གཞུང་འབྲེལ་གྱི་ཡིག་ཆའི་ནང་བེད་སྤྱོད་གཏོང་རྒྱུ་མེད་པའི་རེ་འདུན་ཡང་བཏོན་གནང་གི་ཡོད་པ་རེད་འདུག། ཡང་གཞན་མང་པོས་ལས་ཐོག་སྲིད་བློན་མོ་དི་གཞུང་ནས་མིང་ཚིག་ལ་སོགས་པར་ཁ་གཡར་ཏེ་མཐར་འཛམ་གླིང་ནང་རྒྱ་གར་ལ་ངོམས་སུ་ཆོག་པའི་མེད་དུ་མི་རུང་བའི་ཆ་མང་པོ་ཞིག་ཡོད་པ་ལས། གལ་ཆེ་ཤོས་གཅིག་ནི་ཆོས་ལུགས་སྣ་མང་གིས་གྲུབ་པའི་རྒྱལ་ཁབ་ཞིག་ཡིན་པ་དེ་མེད་པ་བཟོས་ཏེ་ཧིན་རྡུའི་རྒྱལ་ཁབ་ཀྱི་རིང་ལུགས་ཅན་ཞིག་ཏུ་བསྒྱུར་རྒྱུའི་སྲིད་བྱུས་ཤིག་ཡིན་པ་གསུང་གི་ཡོད་པ་རེད་འདུག། མདོར་ན་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་གར་མང་ཚོགས་ཀྱི་ཁྲོད་ད་ལྟའི་རྒྱལ་ཁབ་ཀྱི་མིང་ཚིག་ལ་འགྱུར་བ་གཏོང་རྒྱུའི་ཐད་ལ་གླེང་སློང་ཤུགས་ཆེ་ཞིག་བྱེད་བཞིན་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།